ལེ་ཚན་སྔོན་མའི་ནང་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྨན་སྐྱིད་མཚོ་མོ་ལགས་ཀྱིས། ང་ཚོ་ལ་ནད་ཡམས་སྔོན་འགོག་དེ་ཕྱི་ཡི་ཆ་ནས་གཙང་སྦྲ་འཕྲོད་བསྟེན་དང་ལུས་པོའི་རྩ་གཞུང་ཟས་སྐོམ་ཚུལ་ལྡན་སོགས་དང་། ནང་གི་ཆ་ནས་སེམས་པ་བཟང་པོ་དང་སྤྱོད་པ་གཙང་མ་སོགས་ལ་བརྟེན་ནས་བྱུང་བའི་མེས་པོ་གོང་མའི་ཤུལ་བཞག་གི་རང་བྱུང་ཁོར་ཡུག་དང་ཡ་རབས་རིག་གནས་ལ་སྲུང་སྐྱོང་བྱེད་དགོས་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་སེམས་ཁམས་དང་བདེ་ཐང་བར་གྱི་འབྲེལ་བ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྨན་སྐྱིད་མཚོ་མོ་ལགས་ཀྱིས། བདེ་ཐང་གི་མཐོ་སྒང་ཞེས་པའི་མུ་འབྲེལ་འཆད་ཁྲིད་ལས་སེམས་ཁམས་དང་བདེ་ཐང་གི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། ཨ་ནི་འབྱུང་བ་ལྔ་ལ་གཞི་བཞག་པའི་རིག་པ་རེད། ད་རེས་ངའི་གཏམ་བཤད་ཀྱི་ད་ཁ་བྱང་གཙོ་བོ་ཡིན་ན་བོད་ཀྱི་གསོ་བ་རིག་པའི་སེམས་ཁམས་ཀྱི་བདེ་སྲུང་ཡིན། བོད་ཀྱི་གསོ་བ་རིག་པ་སྤྱི་ཡོངས་ནས་བཤད་ན་ཨ་ནི་འབྱུང་བ་ལྔ་ལ་གཞི་བཞག་པའི་རིག་པ་རེད། ད་འབྱུང་བ་ལྔ་ལ་གཞི་བཞག་པའི་རིག་པ་ཟེར་བཤད་པའི་སྐབས་སུ་འབྱུང་བ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འབྱུང་བ་ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ། འོ་འདུག་སེ་རྣམ་པ་ལྔའི་གི་ཐོག་ནས་ཨ་ནི་ང་ཚོ་ད་དཔེ་ཆ་བཞག་ན་ནང་བཅུད་ཀྱི་སེམས་ཅན་གྱི་གནས་ལུགས་དང་ཕྱི་སྣོད་ཀྱི་འཇིག་རྟེན་ཁམས་ཀྱི་གནས་ལུགས་ཚང་མ་ལ་ཡང་ཞིབ་འཇུག་བྱེད་པའི་རིག་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་དེ་གཉིས་བར་གྱི་འབྲེལ་བ་ལ་ཡང་བསམ་གཞིག་བྱེད་པའི་རིག་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་གཞི་གཅིག་ཅན་གྱི་རིག་པ་ཅིག་ཆགས་བསྡད་ཡོད་རེད། གཞི་གཅིག་ཅན་ཟེར་དཔེ་ཆ་བཞག་ན་ང་ཚོའི་མིང་ཚིག་དེ་ག་ནས་འབྱུང་བ་རེད་ཟེར་ན། ད་དཔེ་བཞག་ན་ཕྱི་རྒྱལ་གྱི་རིག་གཞུང་དང་ཡང་མིན་ན་ད་ང་ཚོ་གཙོ་བོ་ཡིན་ན་ནུབ་ཕྱོགས་ཀྱི་རིག་གཞུང་ནས་ཆགས་བསྡད་ཡོད་རེད། ད་དེ་ཨིན་ཇིའི་ནང་ལ་དཔེ་བཞག་ན་ཧོ་ལི་སི་ཊིག་ཟེར་ཡ་དང་རྒྱ་སྐད་ནང་ལ་整体学ཟེར་ཡ། འོ་དེ་འདྲས་ཅིག་གི་རིག་པ་ཆགས་ཡོད་རེད། ད་ནུབ་ཕྱོགས་ཀྱི་གཞུང་དེ་ཚོ་ལ་ཡ་གཞི་གཅིག་ཅན་གྱི་རིག་པ་ཟེར་ག་འདྲས་ཅིག་ལ་གོ་བ་ལེན་དགོས་རེད་ཟེར་ན། དཔེ་ཆ་བཞག་ན་མིའི་ལུས་ཁམས་དང་སེམས་ཁམས་གཉིས་གཞི་གཅིག་ལ་ཡ་ད་ང་ཚོ་དབྱེ་ཞིབ་བྱེད་ཐུབ་པ་དེ་འདྲས་ཅིག་ལ་ཤེས་དགོས་རེད། ད་ཡིན་ནའི་ལས་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞི་གཅིག་གི་རིག་པ་དེ་གནས་ཚད་ཡིན་ན་མིའི་གི་ལུས་སེམས་ཙམ་དུ་མ་ཟད། ཨ་ནི་ཕྱི་ནང་སྣོད་བཅུད་ཀྱི་ད་ངོ་བོ་བདག་གཅིག་གི་ད་རྒྱུ་མཚན་དང་མ་སོང་དེ་འདྲས་ཅིག་ཧ་གོ་བདེ་བ་དེ་འདྲས་ཅིག་ལ་ཤེས་དགོས་རེད། དེ་འདྲ་ཅིག་སོང་ཙང་བོད་ཀྱི་གསོ་བ་རིག་པའི་གནས་ཚད་དེ་ཡིན་ན་ད་འཛམ་གླིང་གསོ་རིག་གི་ཕུལ་དུ་གཏོགས་པའི་དེ་འདྲ་ཅིག་ག་ལ་གནས་ཚད་ལ་སོན་དགོས་པ་རེད། རྒྱུ་མཚན་དེ་ལ་བརྟེན་བྱས། དེ་འདྲ་སོང་ཙང་ཨ་ནི་ང་ཚོའི་གི་གསོ་རིག་འདི་ལ་ཡ་ག་རེ་བཤད་ཆོག་གི་ཟེར་ན། ད་ང་ཚོ་འཛམ་བུའི་ཁམས་ཀྱི་གསོ་རིག་བཤད་ཆོག་གི་རེད། འཛམ་བུའི་ཁམས་ཟེར་ནའི་འདྲ་འཇིག་རྟེན་ཁམས་ཀྱི་གསོ་རིག་ཟེར་ཡ་དེ་བཤད་ཆོག་གི་རེད། ང་ཚོ་དཔེ་བྱས་ན་དེ་ཨིན་ཇི་ནང་ལ་ཡ་cosmological health ཟེར་ཡ་སྐད་ཆ་དེ་ད་ཆགས་འགྲོ་གི་རེད། ད་རྒྱ་སྐད་ནང་ལ་宇宙医学ཟེར་ཡ་དེ། འོ་དེ་འདྲའི་ཅིག་གི་སྒོ་ནས་ད་བལྟས་བསྡད་ཡོད་རེད། དེ་འདྲ་ཅིག་སོང་ཙང་དཔེ་བྱས་ན་ང་ཚོ་གཞི་གཅིག་ཅན་གྱི་རིག་པ་ཟེར་ཡ་དེ་འདྲ་ཅིག་བྱུང་ནས་དེ་གི་ག་རེ་འཕྲོས་ཡོང་གི་ཡོད་རེད་ཟེར་ན། དཔེ་ཆ་བཞག་ན་ང་ཚོ་ད་དེང་དུས་ཀྱི་ཐུན་མོང་། ད་ཐུན་མོང་ཟེར་ནའང་འདྲ། སྤྱི་འབངས་གསོ་རིག་ཟེར་公共卫生ཟེར་ཡ་དེའི་ནང་ལོགས་ལ་ཆ་བཞག་ན་བདེ་ཐང་ཐག་གཅོད་པའི་རྒྱུ་རྐྱེན་བཞི་ཡོད་རེད། བདེ་ཐང་ཐག་གཅོད་པའི་ཟེར་ན་འདྲ། བདེ་ཐང་རག་ལུས་པར་བྱེད་པའི་རྒྱུ་རྐྱེན་བཞི་ཡོད་རེད། དེ་དག་ག་རེ་ཟེར་ན། དཔེ་ཆ་བཞག་ན་ང་ཚོ་ཕྱི་འཇིག་རྟེན་ཁམས་དང་། ཨ་ནི་སྤྱི་ཚོགས་ཀྱི་ཁམས། ད་ག་ནང་བཞིན་མིའི་ལུས་ཁམས་དང་སེམས་ཁམས། དེ་ཚོ་གང་ག་ཡིན་ན་བདེ་ཐང་གི་ཐག་གཅོད་པར་བྱེད་པའི་རྒྱུ་རྐྱེན་གཙོ་བོ་བཞི་ཆགས་བསྡད་ཡོད་རེད། ད་བོད་ཀྱི་གསོ་བ་རིག་པ་ལ་ཆ་བཞག་ན། ཨ་ནི་དེ་དག་ཡིན་ན་ཚང་མ་ལ་ཡང་བསམ་གཞིག་བྱེད་པ། དེ་དག་ཚང་མ་བསམ་གཞིག་བྱེད་པ་མ་ཚད། དེ་དག་ཚང་མའི་གི་ནད་སྐྱེད་པར་བྱེད་པའི་གཙོ་བོ་ཡིན་ན་རྒྱུ་རྐྱེན་དེ་ཚོ་ལ་ཡང་ང་ཚོ་རྟོག་ཞིབ་ཡིན་ན་གཏིང་ཟབ་པོ་དང་རྒྱ་ཆེན་པོ། འོ་དེ་འདྲ་ཅིག་ཐོབ་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ངོས་ནས་ཆ་བཞག་ན། ཨ་ནི་དེ་དག་བར་གྱི་འབྲེལ་བ་ལྟ་བུ་ཆ་བཞག་ན། དཔེ་ཆ་བཞག་ན་ང་ཚོ་ག་འདྲས་ཆགས་ཡོད་ཟེར་ན། ད་བདེ་ཐང་གི་རག་ལུས་པར་བྱེད་པ་གཙོ་བོ་ཡིན་ན་ང་ཚོ་ད་རྣམ་ཤེས་ཀྱི་རྒྱུ་རྐྱེན་ཟེར་ནའི་འདྲ། ང་ཚོ་ད་རྣམ་ཤེས་ཁམས་དང་སེམས་ཁམས་དེ་གཉིས་ཡིན་ན་ཕྱོགས་གཅིག་ནས་གཅིག་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ཕྱོགས་གཉིས་ནས་ཡིན་ན་རྒྱུ་མཚན་ངོས་གཉིས་ནས་ཆགས་འགྲོ་གི་རེད། དཔེ་ཆ་བཞག་ན་རྣམ་ཤེས་ཀྱི་ཁམས། སེམས་ཁམས། ཨ་ནི་ལུས་ཁམས། ཨ་ནི་སྤྱི་ཚོགས་ཀྱི་ཁམས། ཨ་ནི་རང་བྱུང་གི་ཁམས། འོ་དེ་འདྲའི་རང་བྱུང་ཁམས་ཟེར་ནའི་འདྲ། དེ་ལས་རྒྱ་ཆེན་པོ་རྒྱ་ཆེ་བ་ཅིག་བཤད་པ་ཡིན་ན། ཨ་ནི་འཛམ་བུའི་ཁམས། འོ་ད་ཟེར་ནའི་འདྲ། འཇིག་རྟེན་ཁམས་ཟེར་ན། འོ་དེ་འདྲའི་ཅིག་གི་ངོས་མ་འདྲ་གི་སྒོ་ནས་ང་རང་ཚོ་བདེ་ཐང་ལ་ཡ་ད་ང་ཚོ་ད་བདེ་ཐང་གི་བདེ་བའི་གི་རྒྱུ་རྐྱེན་དང་མི་བདེ་བའི་རྒྱུ་རྐྱེན་ཚང་མའི་གི་ད་དེ་འདྲའི་འབྱུང་ཁུངས་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་ཆ་བཞག་ན་གསོ་རིག་ངོས་ནས་ཆ་བཞག་ན་ང་ཚོ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡིན་པ། ད་ ད་དེ་ནས་ང་ཚོ་གསོ་རིག་ངོས་ནས་ཆ་བཞག་ན་ཐོག་མར་ད་རྣམ་ཤེས་ཁམས་དེ་ལ་བརྟེན་ནས་སེམས་ཁམས། དཔེ་བྱས་ན་ངས་དེའི་དཔེ་རིས་ཅིག་ཡོད། དེ་ལ་བརྟེན་པ་ཡིན་ན་ལུས་ཁམས་དེ་ལ་བརྟེན་པའི་ད་མི་སྒེར་མང་པོ་ཅིག་བྱུང་བ། མིའི་སེམས་ཁམས་དེ་ཐོག་མར་བྱུང་ནས་ལུས་ཁམས་བྱུང་བ་དང་། ཨ་ནི་ལུས་ཁམས་བྱུང་བྱས་མི་སྒེར་མང་པོ་ཅིག་བྱུང་བ་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་སྤྱི་ཚོགས་དེ་བྱུང་བ་དང་། ད་སྤྱི་ཚོགས་མི་རྣམས་ཐུན་མོང་གི་བསོད་ནམས་ཀྱི་ལས་རྟེན་ལ་བརྟེན་ནས་ཨ་ནི་ཕྱི་འཇིག་རྟེན་ཁམས་དང་རང་བྱུང་གི་ཁམས་འོ་འདུག་སེ་རིམ་པས་བཞིན་དུ་ང་ཚོ་འབྱུང་བསྡད་ཡོད་རེད། ད་གསོ་རིག་གི་བསམ་སྟངས་དང་སྒོ་ནས་བྱས་པ་ཡིན་ན་ང་ཚོ་གཅིག་ལ་གཅིག་བརྟེན་གྱི་ད་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོ་ནང་རིག་པའི་སྒང་ནས་ཡར་བསམ་བློ་བཏང་བ་ཡིན་ན་ད་ནང་རིག་པ་ཟེར་བཤད་པའི་སྐབས་སུ་ནང་སེམས་ཁམས་ཀྱི་རིག་པ་འོ་དེ་འདྲས་ཅིག་ད་ང་ཚོ་ཆགས་འགྲོ་གི་རེད། འོ་དེ་ལ་ཆ་བཞག་ན་ད་དཔེ་ཆ་བཞག་ན་གཅིག་ལ་གཅིག་གཅིག་ནས་གཅིག་བྱུང་བསྡད་པ་འོ་དེ་འདྲས་ཅིག་གི་སྒོ་ནས་ཆགས་འགྲོ་གི་རེད། གཅིག་ནས་གཅིག་བྱུང་བསྡད་པ་ཅིག་ལ་ཨ་ནི་མཐའ་མ་དེ་ཡིན་ན་ང་རང་ཚོ་ངོ་བོ་གཞི་གཅིག་གི་རྣམ་པ་དེ་འདྲས་ཅིག་ཆགས་འགྲོ་གི་རེད། ད་དེ་ནས་ང་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་ན་ད་ང་ཚོ་ནང་སེམས་ཁམས་དང་པོ་བྱུང་བའི་སྐད་ཆ་ཅིག་བྱུང་བ་བཞིན་དུ་ལ་ཡ་སྐད་ཆ་དེ་ག་འདྲས་ཅིག་ཆགས་འགྲོ་གི་རེད་ཟེར་ན། ཨ་ནི་སེམས་ཁམས་དེ་ཐོག་མར་ཡིན་ན་ང་ཚོ་ད་སྟོང་ཞིང་གསལ་ལ་སྤྲོས་པའི་མཚན་མ་ཀུན་དང་བྲལ་བ་དེ་འདྲས་ཅིག་ཡིན་པའི་གི་སྒང་ལ་ཡ་ད་དེ་མ་རྟོགས་པ་བྱས་བྱས། ཨ་ནི་དེའི་ངོ་བོ་དེ་མ་རྟོགས་པ་བྱས་བྱས། ཨ་ནི་འཁྲུལ་པའི་དྲི་མས་བསླད་ནས་ཨ་ནི་མ་རིག་པ་ཟེར་ཡ་དེ་བྱུང་བསྡད་ཡོད་རེད། ད་མ་རིག་པ་བཤད་པའི་སྐབས་སུ་ལ་ཡ་དོན་དག་ཁ་ཐུག་བསམ་བློ་བཏང་པ་ཡིན་ན་དོན་གྱི་ངོ་བོ་མ་མཐོང་བ། མ་རིག་པའམ་མ་མཐོང་བ། མ་མཐོང་ག་རེ་མཐོང་གི་ཡོད་མ་རེད་ཟེར་ན་དོན་གྱི་ངོ་བོ་ཉིད་དེ་མ་མཐོང་བ། འོ་དེ་འདྲ་ཅིག་ལ་ཡ་མ་རིག་པ། ད་དོན་གྱི་ངོ་བོ་མ་མཐོང་པའི་དབང་གིས་ག་རེ་བྱུང་བསྡད་ཡོད་ཟེར་ན་ཉོན་མོངས་པའི་དུག་གསུམ་དེ་བྱུང་བསྡད་ཡོད་རེད། ཉོན་མོངས་པའི་དུག་གསུམ་དེ་ག་འདྲས་སེ་བྱུང་བསྡད་ཡོད་ཟེར་ན་ཐོག་མར་ཡུལ་ཡིད་དུ་འོང་བ་ལ་ཆགས་པའི་དབང་གིས་འདོད་ཆགས་ཟེར་ཡ་ཅིག་དང་། ཡུལ་ཡིད་དུ་མི་འོང་བ་ལ་ཡ་སྡང་བའི་དབང་གིས་ཞེ་སྡང་། ད་ང་ཚོ་ཐོག་མའི་གི་རང་བཞིན་གྱི་སེམས་ཞི་བ་དང་སྤྲོས་པ་ཀུན་དང་བྲལ་བའི་གི་མཚན་མ་དེ་བརླག་པའི་རྒྱུ་མཚན་ལ་བརྟེན་ནས་ཡུལ་ཡིད་དུ་འོང་བ་ལ་ཆགས་པ་ཅིག་དང་ཡུལ་ཡིད་དུ་མི་འོང་བའི་གནས་ལ་ཡང་སྡང་བ་དེ་འདྲས་ཅིག་གིས་གཡོས་པའི་གི་རྣམ་པ་ཅིག་ཆགས་པའི་སྐབས་སུ་ལ་ཡ་ཨ་ནི་ང་ཚོ་ད་སེམས་ཀྱི་རྨོངས་པ་དེ་སླེབས་ཙང་ཨ་ནི་གཏི་མུག་ཟེར་ཡ་དེ་འབྲས་བུའི་ཚུལ་དུ་བྱུང་བསྡད་ཡོད་རེད། འོ་དེ་འདྲས་སུ་བྱས་བྱས་ཨ་ནི་དེ་ལ་བརྟེན་ནས་རྒྱུ་དེ་འདྲ་ཅིག་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་འོ་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ག་རེ་བྱུང་གི་བསྡད་ཡོད་ཟེར་ན་ཨ་ནི་ཉེས་པ་གསུམ། ཉེས་པ་རླུང་མཁྲིས་བད་ཀན་གསུམ། ད་དེ་ག་རེ་ཆགས་ཡོད་ཟེར་ན་བོད་ཀྱི་གསོ་བ་རིག་པའི་གི་ཚེ་སྲོག་གི་ལྟ་བ་ཟེར་ནའི་འདྲ། ལུས་ཁམས་ཀྱི་ལྟ་བ་ཟེར་ནའི་འདྲ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ང་ཚོ་འདི་མཚན་ཉིད་རིག་པའི་གི་དགོངས་པ་རྩ་བའི་དགོངས་པ་ཅིག་དེ་ནས་འབྱུང་བསྡད་ཡོད་རེད། དེང་སང་ཡོངས་གྲགས་སུ་ཐུན་མོང་ངམ་སྤྱི་པའི་བདེ་ཐང་ཐག་གཅོད་བྱེད་ཀྱི་རྒྱུ་རྐྱེན་བཞི་ནི། རང་བྱུང་ཁམས་དང་སྤྱི་ཚོགས། མིའི་ལུས་ཁམས། སེམས་ཁམས་བཅས་ལ་ངོས་འཛིན་བྱེད་སྲོལ་ཡོད། བོད་ལུགས་གསོ་རིག་ལས་སེམས་ཁམས་ལ་གཏི་མུག་མ་རིག་པ་ཡོད་པའི་དབང་གིས་ཡིད་དགའ་བ་ལ་ཆགས་པ་དང་ཡིད་མི་དགའ་བ་སྡང་བའི་ལུས་ཁམས་ཀྱི་བདེ་ཐང་ལ་གནོད་པར་བྱེད་པའི་བསམ་བློ་མི་འདྲ་བ་གསུམ་ཡོད་ཚུལ་གསུངས་ཡོད། འོ་ན་འདོད་ཆགས་དང་ཞེ་སྡང་གཏི་མུག་གསུམ་གྱིས་ལུས་ཁམས་ལ་གནོད་པ་བྱེད་སྟངས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་དཔེ་ཆ་བཞག་ན་འབྱུང་བ་ལྔ་དེ་འབྱུང་བ་ས་ཆུ་མེ་རླུང་ལྔ་དེ་ཕྱི་འབྱུང་བའི་ཁམས་ལ་ཡང་ས་ཆུ་མེ་རླུང་ཁམས་རང་རང་གི་ནུས་པའི་མཚན་ཉིད་རེ་རེ་སྤྲོད་ཡོང་གི་ཡོད་རེད། ནང་ལུས་པོ་ལ་ཡང་ད་ང་རང་ཚོ་སླེབས་པའི་སྐབས་སུ་ལ་ཆ་བཞག་ན་ཨ་ནི་རླུང་མཁྲིས་བད་ཀན་གསུམ་གྱི་རྣམ་པའི་ཚུལ་དུ་བྱས་བྱས། ཨ་ནི་དེ་ཐམས་རླུང་མཁྲིས་བད་ཀན་དེ་ཡང་འབྱུང་བ་ལྔ་གི་དབྱེ་ཞིབ་ཀྱི་ད་དེ་འདྲས་ཅིག་གི་རིག་པ་ལས་བྱུང་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ཡིན་ན་རྒྱུ་མཚན་གྱི་རིག་པ་ལས་འཕྲོས་བསྡད་པ་དེ་འདྲས་ཅིག་ད་དཔེ་ཆ་བཞག་ན་ལུས་ཁམས་ཀྱི་ཆ་རྐྱེན་ངོས་ནས་རླུང་མཁྲིས་བད་ཀན་གསུམ་དང་སེམས་ཁམས་ཀྱི་ཆ་རྐྱེན་ངོས་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ། འོ་དེ་འདྲས་རྒྱུ་འབྲས་ཚུལ་དུ་དེ་འདྲས་ཅིག་གི་རིག་པ་ཅིག་གནས་བསྡད་ཡོད་རེད། མིའི་ལུས་རྟེན་ཐོག་མར་གྲུབ་པ་དེ་ཡིན་ན་དཔེ་བཞག་ན་རྒྱུད་བཞིའི་ནང་ག་འདྲས་གསུངས་བཞག་ཟེར་ན། དེ་ཉིད་མངལ་དུ་གྲུབ་པའི་ཚུལ་བསྟན་པ། སྐྱེ་བའི་དང་པོ་ཁུ་བ་ཕྲ་ལ་གནས། དཔེར་ན་དུག་ཅན་སྲིན་བུས་དུག་སྐྱེད་མཚུངས། དཔེ་དེ་འདྲས་ཅིག་དཔེ་ག་འདྲས་བཞག་བཞག་ཡོད་ཟེར་ན་དུག་ཅན་སྲིན་བུས་ཀྱིས་དུག་སྐྱེད་པ་ནང་བཞིན་དཔེ་བཞག་བཞག་ཡོད་རེད། འོ་དེ་ནང་བཞིན་བྱས་བྱས་ཨ་ནི་ང་ཚོ་ཕ་མའི་གི་ཁུ་ཁྲག་དེ་དང་པོ་སྐྱེ་བའི་དང་པོ་ཁུ་བ་ཕྲ་ལ་གནས། དཔེར་ན་དུག་ཅན་སྲིན་བུས་དུག་སྐྱེད་མཚུངས་སུ་དེ་ཁུ་བ་ཁྲག་དེ་ལ་ཡང་རང་བཞིན་གྱིས་ཉོན་མོངས་ཀྱི་དྲི་མ་དང་མ་སོང་གོས་བསྡད་པ། འོ་དེ་འདྲ་སོང་ཙང་ང་རང་ཚོ་འགྲོ་བའི་ལུས་ཅན་འདི་ཡང་ད་དུག་ཅན་གྱི་དུག་སྲིན་པོའི་དུག་སྐྱེས་པ་ནང་བཞིན་དུག་དེ་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དུག་འོ་དེ་རང་བཞིན་ལྷན་སྐྱེས་ནས་དུག་གི་དྲི་མ་གོས་བསྡད་པ་དེ་འདྲ་ཅིག་ཡིན་ཙང་ཨ་ནི་ནད་ཐམས་ཅད་ཀྱི་འབྱུང་བར་བྱེད་དཔེ་ཆ་བཞག་ན་ང་ཚོ་ཤངས་པའི་དཔེ་རིས་དེ་ན་ཆ་བཞག་ན་ནད་ཐམས་ཅད་ཀྱི་འབྱུང་བར་བྱེད་པའི་རྒྱུ་ཡིན་ན་མ་རིག་པ་དེ་ཡིན་བསྡད་པ། མ་རིག་པ་དེ་ཡིན་དགོས་ཡ་དེ་དོན་གྱི་ངོ་བོ་མ་མཐོང་བ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་འབྱུང་གི་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱུང་བའི་གཞུག་གུ་ལ་ཡ་ནམ་མཁའ་ལ་ཡ་ང་ཚོ་སྤྲིན་དང་བྲལ་བའི་ནམ་མཁའ་ཅིག་ལ་ཡ་ཨ་ནི་སྤྲིན་གྱིས་བསྒྲིབས་པ་དང་དེ་འདྲ་ཅིག་གི་སྒོ་ནས་ད་ང་ཚོ་བསྒྲིབས་འགྲོ་གི་ཡོད་རེད། སེམས་ཁམས་ངོས་ལ་བསྒྲིབས་ཙང་ཨ་ནི་ལུས་ཁམས་ལ་ཡ་ང་ཚོ་ད་མི་བདེ་བའི་རྒྱུ་རྐྱེན་སྣ་ཚོགས་ཀྱི་འབྱུང་བར་བྱེད་པའི་གཞི་རྩ་གཙོ་བོ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ག་རེ་བྱེད་དགོས་ཟེར་ན་དཔེ་ཆ་བཞག་ན་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་ཡ་ཕུང་པོ་ལྔ་ཟེར་ཡ་ཅིག་གསུངས་བཞག་ཡོད་རེད། དཔེ་ཆ་བཞག་ན་ག་འདྲས་གསུངས་བཞག་ཟེར་ན་ཐོག་མར་རྣམ་པར་ཤེས་པའི་གི་ཁམས་དེ་ལ་ནི་ཡ་ང་ཚོ་ད་ལྟར་སྣང་གི་འཁྲུལ་པའི་དབང་གིས་ཨ་ནི་འདུ་བྱེད་ཡིད་ཀྱི་རབ་ཀྱིས་གཡོས་ནས་ཨ་ནི་མེད་པ་བཞིན་དུ་ཡོད་པར་འཛིན་པ་དེ་འདྲས་ཅིག་ལ་བརྟེན་ནས་ཨ་ནི་འདུ་ཤེས་ཀྱི་དབང་གིས་ད་ཤེས་བྱའི་སྤུ་རིས་སྣ་ཚོགས་འབྱེད་པར་བྱེད་པ། འོ་དེ་འདྲའི་ཅིག་གིས་ད་དཀར་དམར་ལ་སོགས་པ་སྣ་ཚོགས་ཀྱི་འཛིན་པ་ཡོད་ཙང་དེ་ལ་ཡ་དགའ་དང་མི་དགའི་གི་ཆགས་སྡང་གི་ཡིད་སྣ་ཚོགས་སྐྱེས་ཙང་ཨ་ནི་ཚོར་བ་ལ་སླེབས་པ། དེ་ལ་བརྟེན་ནས་ཚོར་བ་ལ་བརྟེན་ནས་གཟུགས་ཟེར་ཡ་དེ་འབྱུང་བ། འོ་དེ་འདྲས་སུ་བྱས་ཙང་ང་ཚོ་འདུས་བྱས་ཀྱི་ཕུང་པོའི་གི་ལུས་དེ་འདུག་སེ་ལེན་འགྲོ་གི་རེད། ད་དེ་འདྲས་སུ་ང་ཚོའི་གི་ད་རེས་སེམས་ཁམས་ཀྱི་རིག་པ་སེམས་ཁམས་ཀྱི་བདེ་སྲུང་སྐོར་གྱི་དེ་ཤེས་དགོས་རེད། ཡིན་ནའི་ལས་ང་ཚོ་འགོ་ཚུགས་ཡ་དེ་ད་བོད་ཀྱི་གསོ་བ་རིག་པའི་སྤྱི་ཡོངས་ཀྱི་རིག་པའི་གཞུང་ལུགས་ཀྱི་སྒྲོམ་གཅིག་དང་མི་ལུས་སེམས་གཉིས་འབྱུང་བར་བྱེད་པའི་གི་འབྱུང་ཚུལ་ལྟ་བུ་དེ་འདྲས་ཅིག་མར་ངོ་སྤྲོད་བྱས་ནས་རིམ་པས་བཞིན་དུ་ང་ཚོ་སེམས་ཁམས་ཀྱི་ད་བདེ་སྲུང་ཟེར་ཡ་དེ་ག་འདྲས་ཅིག་བྱེད་དགོས་མིན། དཔེ་ཆ་བཞག་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་ག་འདྲས་གསུངས་པ་ཟེར་ན། ཐོག་མར་སྨན་པའི་གི་ཐ་སྙད་བཤད་པའི་སྐབས་སུ་ལ་ཡ་ད་མིན་གང་རང་གི་ལུས་ངག་ཡིད་གསུམ་ཉེས་པ་མེད་པར་དྲང་པོར་བསྲངས་ནས་ཨ་ནི་གཞན་གྱི་ཉེས་པ་མ་སྙོམས་པ་སྙོམས་པར་བྱེད་པ་ཟེར་ཡ་བཤད་བཞག་ཡོད་རེད། ད་བོད་ཀྱི་གསོ་བ་རིག་པའི་གི་ད་གསོ་བ་པོ་གཅིག་ངོས་ནས་ཆ་བཞག་ན་ཨ་ནི་དཔེ་ཆ་བཞག་ན་ང་ཚོའི་གི་ད་ནད་པ་ལ་ཡ་ན་ཚ་སྨན་བཅོས་བྱས་པ་མ་ཚད་རང་གི་སེམས་ཁམས་དེ་ཉིད་ད་ངོས་འཛིན་ཐུབ་ནས་ར་སེམས་ཁམས་ཀྱི་ཉོན་མོངས་དུག་གསོད་དེ་ཚོ་ཡིན་ན་ད་ཁྱད་གསོད་བྱས་ནས་ཨ་ནི་གཞན་གྱི་སེམས་ཁམས་དང་ལུས་ཁམས་མ་སྙོམས་པ་སྙོམས་པར་བྱེད་པ། དེ་ཡིན་ན་ད་སྨན་ལ་སོགས་པའི་གཉེན་པོ་ཙམ་དུ་མ་ཟད་སེམས་ཁམས་ཀྱི་སྒོ་ནས་ཡང་དེ་དག་སྙོམས་པར་བྱེད་པའི་ནང་གི་ནུས་པ་ལྟ་བུ་ཅིག་དགོས་ཀྱི་ཡོད་པ་ཅིག་བཤད་བཞག་ཡོད་རེད། ད་དེ་ཐོག་མ་ཡིན་ན་རེ་བ་དང་མ་སོང་ག་འདྲས་ཆགས་ཤོར་ཟེར་ན་རང་གི་སེམས་ཁམས་དེ་ཉིད་ངོས་འཛིན་ཐུབ་པ། ཨ་ནི་གཞན་གྱིས་རང་གི་སེམས་ཁམས་ངོས་འཛིན་བྱེད་ཐུབ་པའི་རྨང་གཞིའི་སྒང་ལ་གཞན་གྱི་སེམས་ཁམས་ཀྱི་ད་ཉེས་པའི་སྐྱོན་དེ་དག་རྟོགས་པར་བྱེད་པ། ཨ་ནི་རྒྱུ་དེ་དག་ལ་བརྟེན་ནས་ན་ཚ་སྣ་ཚོགས་ག་འདྲས་བྱུང་ཡོད་མེད་དེ་ཧ་གོ་བར་བྱེད་པ། འོ་དེ་འདྲ་ཅིག་སོང་ཙང་ཨ་ནི་ང་ཚོའི་གི་ད་ག་རེ་ཟེར་ན་རང་གི་ད་ང་ཚོའི་རྒྱུད་ལ་ཡོད་པའི་གི་ཉོན་མོངས་པའི་དུག་གསུམ་དེ་ག་འདྲས་ཡིན་པ། འོ་དེ་དག་ཡིན་ན་ད་རིམ་པས་བཞིན་དུ་ང་ཚོ་ག་འདྲས་སུ་བྱས་བྱས་འདོད་ཆགས་ཀྱི་དུག་དེ་འདོད་ཆགས་ཀྱི་དུག་དེ་ཞི་ཐབས་བྱས་པ། ཞེ་སྡང་གི་ང་ཚོ་དུག་དེ་ག་འདྲས་བྱས་བྱས་མདོར་བསྡུས་ནས་ཆ་བཞག་ན་དུག་གསུམ་མམ་དུག་ལྔ་གི་དེ་དག་སོ་སོ་སོ་གི་ཡེ་ཤེས་ཀྱི་གཉེན་པོ་དེ་ཤེས་པར་བྱེད་པ། འོ་དེ་འདྲས་ཅིག་གི་སྒོ་ནས་སོ་སོའི་གི་སེམས་ཁམས་ཀྱི་སྐྱོན་དེ་ཐོག་མར་སེལ་ཐབས་བྱས་ནས་གཞི་ནས་གཞན་གྱི་སེམས་ཁམས་ཀྱི་ནད་གཞི་སྣ་ཚོགས་ཀྱི་རྒྱུ་རྐྱེན་དེ་ཤེས་པར་བྱེད་པ། འོ་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་དགོངས་པའི་སྒོ་ནས་རིམ་པས་བཞིན་དུ་ང་ཚོ་ག་འདྲས་ཅིག་ལ་སེམས་ཁམས་རིག་པའི་གི་རིག་གཞུང་དེ་ག་འདྲས་ཅིག་ལ་བབས་ཡོང་གི་ཡོད་ཟེར་ན་ཐོག་མར་སེམས་ཁམས་ཀྱི་ངོ་བོ་དང་ཁྱད་ཆོས་ལ་སོགས་པ་ཤེས་པར་བྱེད་པ། འོ་དེ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཙོ་བོ་དེ་ཡིན་ན་ག་པར་བབས་འགྲོ་གི་ཡོད་ཟེར་ན་ཉོན་མོངས་པའི་དུག་གསུམ་ཞི་ཐབས། ཉོན་མོངས་པའི་དུག་གསུམ་ཞི་སོང་ན་ག་རེ་བྱེད་དགོས་ཟེར་ན་མཐར་ཐུག་ནས་བཤད་པ་ཡིན་ན་རིག་པ་རྩེ་གཅིག་ཏུ་གནས་ཐུབ་པ། རིམ་པས་བཞིན་དུ་ང་ཚོ་སེམས་དེ་གཞན་དབང་གི་དབང་དུ་མ་ཕྱིན་པ། དཔེ་ཆ་བཞག་ན་ད་མི་གཞན་དག་གི་ཅ་ལག་སྙིང་རྗེ་མོ་ཅིག་མཐོང་སོང་ན་ཨོ་དེ་ང་བྱུང་ན་ཅི་མ་རུང་བསམ་ཡག་བཟོ་འདྲ། ཡང་མིན་ན་རང་གི་ད་ཡུལ་རེ་བ་སེམས་ཀྱི་རེ་བ་སྣ་ཚོགས་ལ་བརྟེན་ནས་མི་གཞན་ལ་ཡང་བརྩེ་བ་དང་དགའ་བ་སྤྲད་རེད་བ། དེ་སྤྲད་ནས་ཡང་མི་གིས་དེ་ལ་ཡང་དེ་ནང་བཞིན་གྱི་ལན་དུ་རེ་བ། འོ་ལན་དུ་རེ་བ། ག་འདྲས་སུ་བཟོ་བར་ཟེར་ན་དཔེ་ཆ་བཞག་ན་ངས་ཕར་ལ་དེ་འདྲས་ཅིག་བྱས་ཡིན། ང་ཚུར་ལ་ཡ་ཕར་ལ་དེ་འདྲས་བྱས་ནས་ཚུར་ལ་དེ་འདྲས་བྱེད་ཀྱི་མི་འདུག་ཟེར་ཡ་བཟོ་འདྲ་རེད་བ། སེམས་ནང་གི་རེ་བ་དེ་ཚོ། ཨ་ནི་དེ་ཚོ་ལ་སོགས་པའི་སྣ་ཚོགས་ཀྱིས་ག་རེ་བྱེད་པ་ཟེར་ན་སེམས་ཀྱི་ང་ཚོ་ད་རང་བཞིན་གྱི་བསམ་གཏན་དང་ཨ་ནི་ཞི་འགྲོ་བ། རང་བཞིན་གྱི་བསམ་གཏན་དང་ང་ཚོ་ཏིང་འཛིན་དེ་ཚོ་མེད་པ་ཆགས་སོང་ན། ཨ་ནི་ཤེས་རབ་ཡིན་ན་དེ་བས་ཀྱང་གི་སྐྱེ་ཐབས་དང་བྲལ་བསྡད་པ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་སེམས་ལ་ཡ་ང་ཚོ་གི་ད་ག་རེ་ཟེར་ན་རིག་པ་རྩེ་གཅིག་ཏུ་གནས་ཐབས་མེད་པ། ད་ང་རང་ཚོ་དངོས་སུ་མཐོང་ཡག་གི་སེམས་ཁམས་ཀྱི་ནད་གཞི་མང་པོ་ཅིག་ཚང་མ་ཡིན་ན་ག་འདྲས་བྱེད་དགོས་རེད་ཟེར་ན། སེམས་མི་དེ་ག་འདྲས་ཅིག་ཆགས་འགྲོ་དགོས་རེད་ཟེར་ན། མི་དེ་ལ་ཡ་ད་ལམ་སང་རླུང་ལངས་འགྲོ་བ་རེད་བ། མི་དེ་ལ་ཡ་སེམས་ལ་ཡ་ཕོག་ཐུག་འགྲོ་ས་མེད་པ། ཁོང་ཁྲོ་འགྲོ་ས་མེད་པ། ལམ་སང་ནས་ང་ཚོ་ཅིག་ག་རེ་འབར་རྫས་དེ་འདྲས་ཀྱི་བེ་ཏི་དང་སོར་ལམ་སང་འབར་ཆོག་ཆོག་རེད་བ། འོ་འདྲས་ཅིག་ཆགས་འགྲོ་གི་རེད། དེ་ཚོ་ཚང་མ་ལོ་སེམས་ཁམས་ཀྱི་ནད་གཞི་ཚང་མ་ཚང་མ་ཚང་མ་ལོ་ག་ནས་ཆགས་འགྲོ་གི་རེད་ཟེར་ན། ཐོག་མ་ཡིན་ན་ང་ཚོ་སེམས་ལ་ཡ་ཞི་བ་དེ་མེད་བསྡད་པ། ཞི་བ་དེ་བརླག་ཕྱིན་པ། ད་ང་ཚོ་ནུབ་ཕྱོགས་དུ་ང་ཚོ་ད་སྲོལ་རྒྱུན་གྱི་ནུབ་ཕྱོགས་ཁོང་ཚོའི་ཚན་རིག་གི་ད་འབྲེལ་བ་ཡོད་པའི་ད་ང་རང་ཚོ་སེམས་ཁམས་རིག་པ་ཤིན་ཏུ་ནས་ད་ང་ཚོ་རྒྱས་ཤིང་རྒྱས་པ་ཅིག་ཡོད་རེད། དེ་ལས་ཨ་ནི་ང་ཚོ་དེ་ཚོའི་གི་ཡིན་ན་གནས་སྐབས་གནས་སྐབས་ཀྱི་སེམས་པ་ཅུང་ཟད་བདེ་ཐབས་ཙམ་མ་གཏོགས་སེམས་ཀྱི་ད་ང་ཚོ་ནད་གཞི་ཟེར་ནའི་འདྲ་རྩ་བ་ནས་ང་ཚོ་དཔྱད་ཞི་མ་ཐུབ་ཙང་། ད་ཉེ་དུས་ལོ་ཤས་ནང་ལ་ཡ་ང་ཚོ་དྲན་པ་ཉེར་བཞག་ད་ཨིན་ཇིའི་ནང་ནས་mindful ཟེར་ཡ་དེ་གི་གསོ་རིག་གི་རིག་གཞུང་གསར་དུ་དར་ནས། རིག་གཞུང་འདིའི་འབྱུང་ཁུངས་འདི་ག་ནས་ཆགས་བསྡད་ཡོད་ཟེར་ན། ད་ང་རང་ཚོ་བོད་ཀྱི་ད་ང་ཚོ་རིག་གནས་ནང་གི་ནང་རིག་པ། ད་ནང་རིག་པ་ཟེར་བཤད་པའི་སྐབས་སུ་ཚེ་ནང་སེམས་ཁམས་ཀྱི་ཚན་རིག་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲས་ཅིག་ནས་ཕར་དྲངས་བྱས་དྲན་པ་ཉེར་བཞག་ཟེར་ཡ་དེ་འདྲས་ཀྱི་ང་རང་ཚོ་གི་ད་སངས་རྒྱས་ལ་སོགས་པ་དེ་ཚོ་སྒོམ་ཐབས་དེ་ཚོ་ཁོང་ཚོས་ཀྱི་མེ་ཏོག་ལ་སོགས་པ་ད་དེ་འདྲས་ཕྱི་གི་ད་ང་ཚོ་དངོས་རྫས་དེ་འདྲས་ལ་ཕར་དེ་ད་བྱས་བྱས། ཨ་ནི་དེ་འདྲས་ཚོ་བྱས་བྱས་ང་ཚོ་རིག་པ་མ་ལག་དང་ལྡན་པ་ཅིག་གྲུབ་བསྡད་ཡོད་རེད། སེམས་ཁམས་ཀྱི་ཆ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། ལུས་ཁམས་ཀྱི་ཆ་ནས་རླུང་མཁྲིས་བད་ཀན་གསུམ་བཤད་པར་བཤད་པ་སྟེ། མ་རིག་པ་གཏི་མུག་གི་དབང་གིས་ས་ཆུའི་རང་བཞིན་བད་ཀན་བཤད་པ་དང་། འདོད་ཆགས་ཀྱི་དབང་གིས་རླུང་གི་རང་བཞིན་རླུང་ནད་བཤད་པ། ཞེ་སྡང་གིས་མེ་ཡི་རང་བཞིན་མཁྲིས་པ་བཤད་པར་བཤད་པ་ལྟར། ལུས་ཁམས་བདེ་ཐང་ནི་སེམས་ཁམས་དང་དམ་པོར་འབྲེལ་ཡོད། འོ་ན་སེམས་ཁམས་ཀྱི་ནད་དུ་གྱུར་པའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སེལ་ཐབས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ང་རང་ཚོ་ལ་ཡ་ཕ་རོལ་ཕྱིན་པ་དྲུག་སྐད་ཆ་བཤད་པ་རེད། ཕ་རོལ་ཕྱིན་པ་དྲུག་དཔེ་ཆ་བཞག་ན། ད་ང་རང་ཚོ་ཚུལ་ཁྲིམས་དེ་ཡིན་ན་ས་གཞི་ནང་བཞིན་རེད་བ། ཨ་ནི་སྦྱིན་པ་དེ་ཚོ་ཡིན་ན་ད་ཡལ་ག་ད་ལྕང་མ་གཅིག་ལ་ཡ་ལྕང་མ་དེ་སྐྱེ་སའི་གི་ཚུལ་ཁྲིམས་དེ་ས་གཞི་ནང་བཞིན་ཅིག་ད་རྩ་བ་བརྟན་པོ་དེ་འདྲ་ཅིག་གི་ས་གཞི་དེ་ལ་ཡ་རྩ་བ་ཡིན་ན་ང་ཚོ་ད་ཟུག་པ་རྩ་བ་དེ་འདྲ་ཅིག་བརྟན་པོ་བྱས་ཟུག་པ་དེ་འདྲ་ཅིག་མཚོན་ཡོང་གི་རེད། སྦྱིན་པ་དེ་ཡིན་ན་ཡལ་ག་ནང་བཞིན་ཆགས་འགྲོ་གི་རེད། བརྩོན་འགྲུས་དེ་ཡིན་ན་ཡལ་ག་དེ་ཚོ་དང་ལོ་མ་ལ་སོགས་པ་གྱེན་ད་གོང་ནས་གོང་དུ་འཕེལ་བར་བྱེད་པ། རྒྱས་པར་བྱེད་པ་དེ་འདྲ་ཅིག་གི་ཆགས་བསྡད་ཡོད་རེད། ཨ་ནི་བསམ་གཏན་དང་ཤེས་རབ་ལ་སོགས་པ་ཡིན་ན་སྟོང་པ་གོ་སྐབས་འབྱེད་པར་དེ་འདྲ་ཅིག་ཆགས་འགྲོ་གི་རེད། ཨ་ནི་ད་བཟོད་པ་དེ་ཡིན་ན་ང་ཚོ་དེ་ལ་ཡ་ད་དེའི་གི་ང་རང་ཚོ་ཡལ་འདབ་ལ་སོགས་པ་དེ་ཚོ་གཟུགས་ལ་སོགས་པ་ད་ཤིན་ཏུ་ནས་མཛེས་པའི་གི་རྣམ་པའི་ཐོག་ནས་རྒྱས་ཡག་དེ་ཨ་ནི་ང་ཚོ་དེ་འདྲས་ཅིག་ཆགས་འདུག་དཔེ་ཆ་བཞག་ན་ང་རང་ཚོ་སྤྱོད་འཇུག་ནང་ལ་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་དེ་འདྲས་ཅིག་གསུངས་ཡོད་པ། འོ་དེ་འདྲས་གསུངས་པ་ནང་བཞིན་གྱི་ད་ང་ཚོ་བཟོད་པ་ཟེར་ཡག་དེ་ལས་སླ་པོ་ཡོད་མ་རེད། བཟོད་པ་ཟེར་ཡག་དེ་ལས་སླ་པོ་མེད་པ་ནང་བཞིན་ང་ཚོ་གི་དེ་གལ་ཆེན་པོ་དེ་འདྲས་ཅིག་ཡིན་པ། དཔེ་ཆ་བཞག་ན་བཟོད་པས་གཟུགས་བཟང་དམ་པ་ཐོབ་པར་འགྱུར། ང་ཚོ་ནམ་རྒྱུན་ནས་ད་ང་ཚོ་རྒྱག་རེས་ལ་སོགས་པ་དེ་འདྲས་ཅིག་མ་བདེ་བ་དེ་འདྲས་བྱུང་པའི་སྐབས་སུ་ད་ཁ་རྩོད་ལ་སོགས་པ་ག་དུས་ཡིན་ནའི་ཅིག་ཕར་བཤད་ཐུབ་ན་ཁྱད་དེ་ཡོད་པའི་བཟོ་ཅིག་ངོ་མ་བྱས་ན་བཤད་ཐུབ་ན་བཤད་བྱས་མི་ཕར་ཕྱོགས་ལ་གནོད་སོང་ན་གྱོང་ཁ་རང་ཁེལ་བ་རེད། ག་དུས་ཡིན་ན་དུས་ནམ་ཡང་བཟོད་པ་བྱས་ཐུབ་སོང་ན་རྒྱལ་ཁ་དེ་རང་ལ་ཡོད་རེད། གཞན་ལ་ཡོད་རེད། རང་ཕམ་སོང་ན་གཞན་ཕམ་པ་རེད། གཞན་ཕམ་སོང་ན་རང་ཕམ་པ་རེད། དེ་འདྲ་སོང་ཙང་གཞན་ག་དུས་ཡིན་ནའི་ད་ང་ཚོ་དཔའ་བོ་ཟེར་བཤད་པའི་སྐབས་སུ་ད་བྱང་ཆུབ་སེམས་དཔའ་ཟེར་བཤད་པའི་སྐབས་སུ་སེམས་དེ་དཔའ་བར་བྱེད་པ། ང་ཚོ་ད་ཉོན་མོངས་པའི་དུག་ལ་སོགས་པ་གང་ག་བྱང་བ་རེད་བ། ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ་རེད་བ། ཨ་ནི་དེ་འདྲས་ཅིག་གི་སེམས་ལ་ཡ་དཔའ་བ་དེ་འདྲས་ཅིག་ལ་དེ་འདྲས་གསུང་གི་ཡོད་རེད། དེ་འདྲས་སོང་ཙང་རྒྱུན་དུ་ནས་ང་ཚོ་བཟོད་པ་ག་ཚད་ཀྱི་ཉམས་ལེན་བྱས་སོང་ན་མི་དེའི་སེམས་ཁ་དེ་ཚད་ཀྱི་ཡངས་པ། མི་དེའི་སེམས་ཁ་ག་ཚད་ཀྱི་ཡངས་སོང་ན་མི་དེའི་སེམས་ལ་དེ་ཚད་ཀྱི་ད་དེ་བདེ་ཐང་དེ་ཡོད་བསྡད་པ། སེམས་ཁམས་ཀྱི་བདེ་སྐྱིད་རང་བཞིན་ཉིད་དུ་ཡིན། ནང་གི་སེམས་ཁམས་ཀྱི་བདེ་སྐྱིད་དེ་རང་བཞིན་ཉིད་ནས་བྱུང་བསྡད་པ། དེ་བྱུང་སོང་ན་ད་ང་ཚོ་སེམས་ཁ་དེ་ག་ཚད་ཡོང་ནང་གི་སེམས་ཁམས་ཀྱི་བདེ་སྐྱིད་དེ་ག་ཚད་ཀྱི་ཆེ་སོང་ནས་རྩ་དེ་དེ་ཚད་ཀྱི་ང་ཚོ་ཁྲག་རྩ་དང་ད་ང་ཚོ་ད་ནང་བཞིན་རྩ་དཀར་ལ་སོགས་པ་ཐམས་ཅད་ལྷོད་པར་གྱུར་པ། དེ་ག་ཚད་བྱུང་སོང་ནས་ཁྲག་རྒྱུན་འཁོར་སྐྱོད་དེ་དེ་ཚད་ཀྱི་ཡག་ག་ཡོད་པ། ཁྲག་རྒྱུན་འཁོར་སྐྱོད་དེ་ག་ཚད་ཀྱི་ཡག་ག་བྱུང་སོང་ནས་དེ་ཚད་ཀྱི་ང་ཚོ་མི་དེ་ཡིན་ན་ནི། མི་དེ་གི་ཁྱོན་ཡོངས་ཀྱི་གཟུགས་གཞི་བདེ་ཐང་དེ་ནི་དེ་ཚད་ཀྱི་ཡག་ག་ཡོད་བསྡད་པ། ཨོ་དེ་འདྲས་ཅིག་ཆགས་འགྲོ་གི་རེད། ད་ང་ཚོ་བྱེ་བྲག་གི་བོད་ཀྱི་གསོ་བ་རིག་པའི་སེམས་ཁམས་ཀྱི་རིག་པ་ལ་ཆ་བཞག་པ་ཡིན་ན་སེམས་བྱུང་51ཅིག་བཤད་ཡོང་གི་རེད། སེམས་བྱུང་51དེ་ལ་ཆ་བཞག་ན་དཔེ་ཆ་བཞག་ན་ང་ཚོ་ག་རེ་གསུངས་བཞག་ཡོད་ཟེར་ན་ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11། ཨ་ནི་རྩ་བའི་ཉོན་མོངས་དྲུག་དང་ཉེ་བའི་ཉོན་མོངས་20། ཨ་ནི་གཞན་འགྱུར་བཞི། ཨོ་འདུག་སེ་སེམས་བྱུང་51གསུངས་བཞག་ཡོད་རེད། ད་དེའི་ནང་ནས་ང་ཚོ་ནམ་རྒྱུན་ནས་བསམ་བཏང་ཡ་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན་ཡུལ་ངེས་ལྔ། ད་ཡུལ་ངེས་ལྔ་ལ་ཆ་བཞག་ན་དེ་ལ་ཆ་བཞག་ན་འདུན་པ། མོས་པ། དྲན་པ། ཏིང་འཛིན། ཨ་ནི་ཤེས་རབ་ལ་སོགས་པ་དེ་ཡོང་གི་ཡོད་རེད། ད་ང་ཚོ་ནམ་རྒྱུན་ནས་བློའི་གི་ངོས་ནས་ཆ་བཞག་ན་སོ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 འི་གི་བསམ་བློ་ག་རེ་བཏང་གི་འདུག་སོ་སོས་བརྟག་དཔྱད་བྱེད་རེད་བ། ཨ་ནི་བྱ་བ་བཟང་པའི་ངོས་ལ་ཡ་ཐོག་མར་འདུན་པའི་བློ་སྐྱེ། འདུན་པའི་གི་བློ་རེ་དེ་འདྲས་ཅིག་སྐྱེས་ནས་དེ་ལ་ཡ་དགའ་མོས་བྱུང་། མོས་པ་དེ་བྱུང་ནས་དེ་ལ་ཡ་རིམ་པས་བཞིན་དུ་དྲན་ཐུབ་པ། དྲན་ཐུབ་སོང་ན་ད་དྲན་པའི་གི་རྒྱུན་དེ་བསྲིང་བའི་སྐབས་སུ་ལ་ཆ་བཞག་ན་ཨ་ནི་ཏིང་འཛིན་གྱི་བློ་དེ་སྐྱེས་པ། ཏིང་འཛིན་གྱི་བློ་དེ་སྐྱེས་སོང་ན་ཨ་ནི་ད་ག་ནང་བཞིན་ཤེས་རབ་ཀྱི་བློ་དེ་གཞི་ནས་ཡོང་གི་ཡོད་རེད། ཤེས་རབ་ཀྱི་བློ་དེ་བྱུང་སོང་ན་ཨ་ནི་བདེ་སྡུག་གི་ང་ཚོ་སྤང་བླང་རེད་བ། དེ་ཚོ་ཡིན་ན་རིམ་པས་བཞིན་དུ་ང་ཚོ་མཐར་ཕྱིན་ཐུབ་པ་རེད་བ། ཨོ་དེ་འདྲས་བྱུང་ཚར་དུས་ཨ་ནི་སེམས་ལ་ཡ་ཅུང་ཟད་ཅུང་ཟད་ཀྱི་ང་ཚོ་རང་དབང་ཅིག་སླེབས་ཡོང་གི་རེད། རང་དབང་ཅུང་ཟད་ཅིག་ཐོབ་སོང་ན་ཨ་ནི་ང་ཚོའི་ད་སེམས་དེ་གཞན་དབང་ཆགས་འགྲོ་གི་མ་རེད། གཞན་དབང་མ་ཆགས་སོང་ན་སེམས་དེ་ནས་ད་ང་ཚོ་སྡུག་བསྔལ་ལས་ཅུང་ཟད་ཅུང་ཟད་ཀྱི་གྲོལ་ཐུབ་ཀྱི་རེད། ཉོན་མོངས་པའི་དུག་གསུམ་གྱི་ལྕགས་སྒྲོག་ལས་ཅུང་ཟད་ཀྱི་སོ་སོ་ལ་ཡ་ད་ཅུང་ཟད་ཀྱི་ང་ཚོ་ད་ཅུང་ཟད་ཅུང་ཟད་ཀྱི་རང་དབང་ཐོབ་བསྡད་པ། རང་དབང་དེ་ལ་ཡ་ང་ཚོ་དེ་ནང་བཞིན་གྱི་བདེ་བ་ཅིག་ཉམས་སུ་མྱོང་ཡ་བསྡད་བྱ་བ་རེད་བ། ཨོ་དེ་འདྲ་སོང་ཙང་ང་རང་ཚོ་ད་ན་ཚ་ཐམས་ཅད་འདུག་སེ་བལྟ་ཡོང་དུས་ཚང་མ་ལོག་ང་རང་ཚོ་ད་དཔེ་ཆ་བཞག་ན་བོད་ཀྱི་གསོ་བ་རིག་པའི་སེམས་ཁམས་ཀྱི་ནད་གཞི་ལ་ཆ་བཞག་ན་ད་འབྱུང་པོ་གདོན་ཟེར་ཡ་ཅིག་བཤད་བཞག་ཡོད་རེད། གདོན་ཟེར་བཤད་པའི་སྐབས་སུ་ང་ཚོ་གདོན་འདྲེ་ལ་བསམ་བཏང་ཡ་ཡོད་མ་རེད། གདོན་ཟེར་ག་འདྲས་ཅིག་ལ་བཤད་བཞག་ཡོད་ཟེར་ན་ད་ང་ཚོ་ཕྱི་རྐྱེན་གློ་བུར་བ་དབང་གིས་རང་གི་བླ་ཚེ་སྲོག་གསུམ་འདོན་ཅིང་འཕྲོག་པར་བྱེད་པ་རེད་བ། ཨོ་དེ་འདྲས་ཅིག་ལ་བཤད་བཞག་ཡོད་རེད། ཨོ་དེ་འདྲས་སོང་ཙང་ད་ང་ཚོ་ཕྱིའི་རྐྱེན་ཡིན་སོང་ན་གློ་བུར་བ་ཡིན་པ་བརྗོད་མེད་རེད། ད་དེ་ཡིན་པ་རེད། ཨ་ནི་བླ་ཚེ་སྲོག་གསུམ་འདོན་ཅིང་འཕྲོག་པར་བྱེད་པ། ད་རྦད་དེ་ཤི་བ་ཅིག་ཆགས་པ་ཟེར་གྱི་ཡོད་མ་རེད། འདོན་ཅིང་འཕྲོག་པ་ཟེར་བཤད་པའི་སྐབས་སུ་ད་འདོན་ཐབས་བྱེད་པ་འཕྲོག་ཐབས་བྱེད་པ་ཨོ་དེ་འདྲས་ཅིག་ལ་གོ་འགྲོ་བ་རེད། ད་དེའི་ཚད་གཞི་དེ་ལྗིད་པ་ཡོང་སྲིད་ཀྱི་ཡོད་རེད། ད་ག་ནང་བཞིན་ཡང་བ་ཡང་ཡོང་སྲིད་ཀྱི་ཡོད་རེད། ཡིན་ནའི་ལས་ཁོས་ཀྱི་ད་རྣམ་པ་དང་མ་སོགས་དེ་འདྲས་ཅིག་གི་ཐོག་ནས་འབྱུང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ང་ཚོའི་གི་དེ་འདྲས་དཔེ་ཆ་བཞག་ན་འབྱུང་པོ་གདོན་ཟེར་ཡ་ན་ཚ་དང་ད་ག་ནང་བཞིན་སྨྱོ་བྱེད་ཀྱི་ན་ཚ་རེད་བ། ད་ག་ནང་བཞིན་བརྗེད་བྱེད་ཀྱི་ན་ཚ་ཨོ་དེ་ཚོ་ཚང་མ་ལོ་ཨ་ནི་རིམ་པས་བཞིན་དུ་ད་རྩ་བ་དེ་ན་ག་བ་ལ་འབྲེལ་བསྡད་ཡོད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་འབྲེལ་བསྡད་པ། མ་རིག་པའི་སེམས་ལ་ཡ་བྱུང་བའི་མ་རིག་པའི་ད་དུག་དེ་དང་འབྲེལ་བསྡད་པ། ཨོ་དེ་འདྲས་ཅིག་གི་སྒོ་ནས་བཤད་བསྡད་ཡོད་རེད། ཨོ་དེ་འདྲས་སོང་ཙང་ད་ང་ཚོའི་ད་བོད་ཀྱི་རིག་གནས་དང་འབྲེལ་བའི་ནང་སེམས་ཁམས་ཀྱི་རིག་པ་དེ་ན་འཛམ་བུ་གླིང་ལ་ཡ་ད་ཆེས་ཕུལ་བྱུང་གི་རིག་གནས་ཅིག་ཆགས་བསྡད་ཡོད་རེད་ལ་ནི། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཁྱིམ་དེ་འདྲས་སུ་མི་ན་བར་གནས་པར་འདོད་པ་དང་ན་བར་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པ་མན་ངག་ལ་བསླབ་པར་བྱའོ་གསུངས་བཞག་ཡོད་རེད། ཨ་ནི་མི་ན་བར་གནས་པར་བྱེད་དགོས་བྱུང་སོང་ན་ད་ང་རང་ཚོ་སྐྱབས་འགྲོའི་ནང་ག་འདྲས་གསུངས་བཞག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་གནས་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ད་སྡུག་བསྔལ་ཐམས་ཅད་ཀྱི་རྒྱུ་དེ་ད་མ་རིག་པ་སེམས་ནང་བྱུང་བའི་མ་རིག་པ་རེད། འོ་དེ་འདྲ་སོང་ཙང་མི་ན་བར་གནས་པར་བསྡད་དགོས་བྱུང་སོང་ན་སྡུག་བསྔལ་གྱི་རྒྱུ་དེ་ན་རིང་ནས་སྤང་དགོས་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོས་དུས་རྒྱུན་ནས་སེམས་ཁམས་ཀྱི་ད་ང་ཚོ་མ་རིག་པའི་དུག་གསུམ་དེ་ད་ཅུང་ཟད་ཅུང་ཟད་ནས་ཆུང་ཐབས་རེད་བ། ཅུང་ཟད་ཅུང་ཟད་ནས་ཆུང་ཐབས་བྱས། འོ་དེའི་སྒང་བསམ་བློ་བཏང་སྟངས་སྦྱངས་བྱས། ཨ་ནི་ང་ཚོ་སེམས་དེ་ལ་ཡ་ཞི་བ་ཅིག་དང་བདེ་བ་ཅིག་འོ་དེ་འདྲས་ཅིག་ལ་ཡ་བརྩོན་ལེན་བྱས་བྱས་སེམས་ཁམས་ཀྱི་བདེ་སྲུང་དེ་ཡོང་ཐུབ་པ་བྱེད་ཡ་དེ་ན་ང་ཚོའི་ད་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོའི་གི་ད་ ཐོག་མར་དུག་གསུམ་གྱི་ངོ་བོ་ཤེས་དགོས་ཀྱི་རེད། ཨ་ནི་དུག་གསུམ་གྱི་འབྱུང་སྟངས་དེ་ཤེས་དགོས་ཀྱི་རེད། དེ་ནས་རིམ་པས་བཞིན་དུ་དེ་ལ་ངོས་འཛིན་པའི་ཐོག་ནས་ཨ་ནི་ང་ཚོ་ད་གནས་སྐབས་ཀྱི་རེད་བ། གནས་སྐབས་ཀྱི་བདེ་བ་དེ་ཚོའི་རྗེས་སུ་མ་རྒྱུག་པ་བྱས། ཨ་ནི་སེམས་ལ་རང་བཞིན་གྱི་ཞི་བ་དང་བདེ་བ་གང་ཡོང་བའི་དེ་གི་དོན་ལ་འབད་པར་བྱས་སོང་ན་སེམས་ཁམས་བདེ་སྲུང་དེ་ཨ་ནི་ང་ཚོ་ཡང་དག་པ་ཅིག་ཆགས་ཐུབ་པ་རེད། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཐེངས་འདི་ངའི་ཞུ་ཡག་ནང་དོན་ནི་སྤྱི་ཁུལ་བདེ་ཐང་རིག་གནས་འཛུགས་སྐྱོང་དེ་འདྲས་ཅིག་ཡིན། ད་དེ་བདེ་ཐང་གི་རིག་གནས་འཛུགས་སྐྱོང་